དེང་རབས་ཀྱི་ལྟ་སྟངས་རབ་ཅིག་ལ་ཆ་བཞག་པ་ཡིན་ན། སློབ་ཚན་གང་ཡང་རུང་བ་ཅིག་ཆ་ཚང་སྦྱངས། སློབ་ཚན་གང་ཡང་རུང་བ་ཆ་ཚང་སྦྱངས་ནས་དེ་སློབ་ཕྲུག་ལ་ཕར་ལན་སྤྲད་ཐུབ་ཅིག་བྱུང་པ་ཡིན་ན། ཨ་ནི་དེ་དགེ་རྒན་ཡོད་པ་རེད་ཅེས་ལ་བརྩི་གི་ཡོད་རེད་ད། དེ་དེང་རབས་ཀྱི་བསམ་ཚུལ་རེད། དེ་སྲོལ་རྒྱུན་གྱི་བསམ་ཚུལ་རྩ་བ་ནས་མ་རེད། དེ་འདྲ་ཡིན་ཙང་དེང་རབས་ཀྱི་བསམ་ཚུལ་དེའི་ནང་ལ། དགེ་རྒན་དེ་རྒས་པ་ཡང་གང་ཤེས་ཀྱི་ཡོད་མ་རེད་ལ། རྒན་པ་ཡང་གང་ཤེས་ཀྱི་ཡོད་མ་རེད། ལན་སྤྲད་མཁན་ཅིག་རང་བསམ་བློ་བཏང་དགོས་རེད། ད་ལན་སྤྲད་ཡ་དེ་གློག་འཕྲིན་གྱི་ཐོག་ནས་སྤྲད་ཐུབ་ཀྱི་རེད། དྲ་རྒྱའི་ཐོག་ནས་སྤྲད་ཐུབ་ཀྱི་རེད། ཁ་པར་གྱི་ཐོག་ནས་སྤྲད་ཐུབ་ཀྱི་རེད། ད་ད་རེས་ནས་ལན་སྤྲད་ཡ་གི་བརྒྱུད་ལམ་དེ་མང་པོ་ཞིག་ཆགས་བསྡད་ཡོད་རེད་པ། བྱས་ཙང་དེ་ཚོའི་ལན་སྤྲད་ཡ་གི་བརྒྱུད་ལམ་དང་དགེ་རྒན་གཉིས་པོ་དེ་ཁྱད་པར་མེད་པ་ཞིག་ཆགས་པ་ཡིན་ན། ད་སྤྱིར་བཏང་དེ་རིང་སང་ཉིན་བཅོས་མའི་ཤེས་རབ་ཟེར་ཡ་སྐད་ཆ་བཤད་ཀྱི་ཡོད་རེད་པ། Artificial Intelligence ཟེར་ཡ། བཅོས་མའི་ཤེས་རབ་སྐད་ཆ་བཤད་ཀྱི་ཡོད་རེད་ད། མི་མང་པོ་ཅིག་གི་བསམ་ཚུལ་གྱི་ནང་ལ། མ་འོངས་པ་ལ་ཡ་དགེ་རྒན་དགོས་ཀྱི་མ་རེད་བསམ་དྲན་པ་དེ་འདྲའི་མང་པོ་ཡོད་རེད། འཕྲུལ་འཁོར་དང་ལྕགས་ཀྱི་མི་ཆུང་ཆུང་དེ་འདྲས་ཀྱིས་དགེ་རྒན་གྱི་ལས་ཀ་ཆ་ཚང་བྱེད་ཐུབ་ཡག་གི། ཁ་སང་ཉེ་ཆར་དེ་བ་ཧྥ་རན་སི་གི་ད་ལྟ་བཅོས་མའི་ཤེས་རབ་ཀྱི་ཐོག་ལ་དམིགས་བསལ་ཆེད་ལས་པ་དེ་འདྲས་ང་ཐུག་སོང་། སྐད་ཆ་ཞུ་དུས་སྐབས་ལ་ཡ། དེ་ཐོག་ད་ལྟ་ཤུགས་ཆེན་པོ་བསམ་བློ་འགྲོ་གི་འདུག་ཨང་། བྱས་ཙང་ང་ཚོའི་སྲོལ་རྒྱུན་གྱི་ལྟ་སྟངས་ནང་ལ་དགེ་རྒན་ཟེར་ཡ་དེ་དེ་འདྲས་ཀྱི་ནང་དང་རྩ་བ་ནས་མ་རེད། བོད་པའི་ཕལ་སྐད་ལ་ཡ་དགེ་རྒན་ཟེར་ནས་ལབ་དགོས་རེད། དགེ་ཟེར་ཡ་ཞིག་དང་རྒན་ཟེར་ཡ་ཞིག་གི་ཚིག་གཉིས་སྦྱར་ནས་སྟོན་གྱི་བཟོས་རེད། དགེ་ཞེས་པ་དེ་དོན་དག་གཉིས་ལ་འགྱུར་ཡ་ཡོད་རེད། དགེ་བ་དང་སྡིག་པའི་ཟླས་དྲངས་པའི་དགེ་བ་ཟེར་ཡ་ཞིག་དང་། གཙོ་ཆེ་བའམ་ཕལ་པ། ཡང་མིན་ན་ཡང་དག་པའམ་ཡང་མ་དག་པ། དེའི་དབང་གིས། དཔེར་ན། ལས་དོན་གང་ཡང་རུང་བ་ཅིག་བྱས་པ་ལ་བརྟེན་ནས་འབྲས་བུ་བཟང་པོ་ཅིག་འགྲུབ་ཡ་ཡོད་པ་ཡིན་ན། དེ་ལ་ཡང་དགེ་བ་ཟེར་ནས་ལབ་དགོས་པ་རེད། ལས་དོན་གང་ཡང་རུང་བ་ཅིག་བྱས་པའི་གནས་སྐབས་ལ་ཡ། ཚུལ་དང་མཐུན་པ་ཅིག་བྱེད་ཐུབ་ཡ་དེ་ལ་ཡང་དགེ་བ་ཟེར་ལབ་དགོས་པ་རེད། ཀོ་ཤ་ལ་ཟེར་ཡ་གི་ཚིག་དེ་དེ་གཉིས་ཆ་ལ་འགྲོ་ཡ་རེད། བྱས་ཙང་། བྱ་བ་གང་ཞིག་ཡང་མིན་ན་རིག་པའི་གནས་གང་ཞིག་ཡང་དག་པའམ་མཐར་ཕྱིན་པ། ཤེས་པ་དང་སྤྱོད་ཐུབ་མཁན་ཅིག་ལ་དགེ་བ་ཟེར་ལབ་དགོས་རེད། དེ་ཡང་གཞན་ལ་འཚེ་བ་མེད་པ་དང་། རང་གི་འབྲས་བུ་སྡུག་བསྔལ་འབྱུང་ཡག་གི་རྒྱུ་མི་བསགས་ཡ་ཞིག་ཆགས་ནས་ཀྱང་དགེ་བ་ཟེར་ལབ་དགོས་རེད། ད་རྒན་པ་ཟེར་ཡ་དེ་ཏོག་ཙམ་དྲག་ག་ཅིག་ལབ་དགོས་རེད། བྱས་ཙང་ང་ཚོ་རྒྱ་གར་ནང་ལ་རྒན་གཞོན་གྱི་སྐད་ཆ་བཤད་པའི་སྐབས་ལ་ཡ། ན་ཚོད་ཀྱི་རྒན་པ། རིག་པའི་རྒན་པ། ནོར་གྱི་རྒན་པ་ཟེར་ནས་རྒན་པ་གསུམ་བརྩི་གི་འདུག་ཨང་། བྱས་ཙང་ན་ཚོད་ཀྱི་རྒན་པ་ཟེར་དུས་སྐབས་ལ་ན་ཚོད་ཀྱི་རྒན་པ་ཡིན་ནའི་ཁོ་དངོས་ཡོད་ཀྱི་རྒན་པ་ཡིན་པའི་ཁྱད་པར་གང་ཡང་ཡོད་མ་རེད། ལོ་1་སོང་2་སོང་གི་ཁོ་ན་ཚོད་རྒན་འཁོགས་ཆགས་འགྲོ་གི་རེད་བ། བྱས་ཙང་རང་ལས་ལོ་ཆེ་བ་ཚོ་ལ་ན་ཚོད་རྒན་པ་ཟེར་གྱི་རེད། ད་རིག་པའི་རྒན་པ་ཟེར་ཡ་དེ་ཤེས་ཡོན་གྱི་ཆ་ནས་རང་ལས་ཤེས་ཡོན་ཕྱུག་པ་ཅིག་ལ་ཡ་ཨ་ནི་རྒན་པ་ཟེར་ལབ་དགོས་རེད། ནོར་གྱི་རྒན་པ་ཟེར་སོ་སོ་ལས་ཕྱུག་པ་ཅིག་ལ་ཡ་ནོར་གྱི་རྒན་པ་ཟེར་ལབ་དགོས་རེད། སྐབས་འདིར་དགེ་རྒན་ཞེས་པའི་རྒན་ཚུལ་དེ་རིག་པའི་རྒན་པ་དེ་དགོས་པ་རེད། རང་གི་སྐྱོང་ཡུལ་གྱི་སློབ་ཕྲུག་དེ་ལས་སྐྱོང་བར་བྱེད་མཁན་གྱི་གང་ཟག་དེ་རིག་པའི་གནས་དེའི་ཐོག་ལ་བྱང་ཆུབ་པ་དང་མཁས་པ་ཞིག་དགོས་ཡ་རེད། དེ་འདྲ་ཡིན་ཙང་གནས་ཚུལ་གང་ཡང་རུང་བ་ཅིག་སྦྱངས་ནས་སྦྱང་ཡ་དེ་སོ་སོས་སྦྱངས་པའི་སྐབས་ལས། ད་ང་ཚོས་གཞུང་གི་བཤད་སྟངས་རབ་བྱས་པ་ཡིན་ན་ཐོས་བྱུང་གི་ཤེས་རབ་རྐྱང་པ། ཉན་བཞག་པ་རྐྱང་པ་བྱས། རང་གིས་བརྟག་དཔྱད་བྱས་ནས། ད་རེས་སང་ཉིན་རྒྱ་གར་ནང་ལ་ང་ཚོས་ཚིག་དེ་སྟབས་བདེ་པོ་བཤད་ཀྱི་ཡོད། སྦྱངས་ན་ཨོར་མང་ན། ཤེས་པ་དང་ཆ་བཞག་པ། དེ་རིང་སང་ཉིན་མང་ཆེ་བ་ཅིག་ཤེས་ཀྱི་ཡོད་རེད་པས་ཟེར་ན་ཤེས་ཀྱི་ཡོད་མ་རེད། དེབ་ནང་ལ་གང་ཡོད་པ་དགེ་རྒན་གང་ལབ་པ་དེ་ལ་ཆ་བཞག་ནས་འགྲོ་བ་དེ་ལ་ཡ། ཁོ་ཆ་བཞག་ནས་ཕྱིན་པ་རེད་མ་གཏོགས། གང་ཟག་དེ་ལ་ཡ་དྲིས་པའི་སྐབས་ལ། ལབ་ཡ་ཡོད་རེད། འདི་རེད་འདི་མ་རེད་ཟེར་ལབ་ཡ་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད། མ་ཡིན་པའི་རྒྱུ་མཚན་ག་རེ་རེད། ཁྱེད་རང་ག་འདྲས་བྱས་ནས་ཡིན་པ་དང་མ་ཡིན་པ་དེ་རྟོགས་སོང་ཟེར་ནས་དྲིས་པ་ཡིན་ན་ལན་རྒྱག་ཡ་གང་ཡང་ཡོད་མ་རེད། བྱས་ཙང་དེ་མ་ཤེས་པ་བྱས་ནས་ཆ་བཞག་ནས་འགྲོ་མཁན་དེའི་རིགས་དེ། ཚན་རིག་ཡིན་ནའི་རེད། སྤྱི་ཚོགས་ཀྱི་ཤེས་བྱའི་སྐོར་ལ་ཡིན་ནའི་རེད། ག་རེ་ཡིན་ནའི་གནས་ཚུལ་མང་པོ་ཅིག་དེབ་ནང་ལ་ཡོད་པ་དང་ཡོངས་གྲགས་གྱུར་པ་བྱས་ཏེ་ཆ་བཞག་ནས་འགྲོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། དཔེར་ན། ཡར་རྒྱས་ཀྱི་ལྟ་གྲུབ་ལ་ཆ་བཞག་མཁན་དེ་ཚོས་མི་དེ་བྱས་ཏེ་སྤྲ་ནས་ཡར་རྒྱས་ཕྱིན་ནས་ཆགས་པ་རེད་ཟེར་གྱི་ཡོད་རེད། བྱས་ཙང་ཨ་ནི་སྤྲ་ནས་ཡར་རྒྱས་ཕྱིན་པ་དེ་ཆགས་པ་རེད་ཟེར་ཡ་དེ་དེབ་ནང་ལ་བྲིས་ཡོད་རེད། དགེ་རྒན་གྱིས་ལབ་ཀྱི་རེད། དེ་རང་ཆ་བཞག་ནས་ཕྱིན་པ་རེད་མ་གཏོགས། དངོས་གནས་སྤྲ་ནས་ཡར་རྒྱས་ག་འདྲས་ཕྱིན་པ་དེ་རང་གིས་ཞིབ་འཇུག་བྱས་ནས་ངེས་པ་རྙེད་པ་ཅིག་བྱུང་ཡོད་རེད་ཟེར་ན་སུ་གང་ནས་བྱུང་ཡོད་མ་རེད། དེ་ཙང་ནི་འདུག་ཟེར་ནས་ཨེ་ཝོ་ལུ་ཤན་ཐིའོ་རི་ལབ་མཁན་དེ་བྱས་དེ་གས་ཤེས་ཀྱི་ཡོད་མ་རེད། བྱས་ཙང་ངས་མགྲིན་སྟོན་ཁང་པའི་ངེས་སྟོན་པ་ཅིག་ལ་ཡ་དེ་དྲིས་པ་རེད། དེ་ག་རེ་ཁྱེད་རང་ག་འདྲ་ཤེས་སོང་ཟེར་དུས་ག་ལ་དེ་དེབ་ནང་ལ་ཡོད་རེད། འདི་འདྲ་ཡོད་རེད་ཟེར། ཨ་ནི་ད་ལྟ་སྤྲེའུ་དང་སྤྲ་དེ་འདྲ་འགྲོ་བསྡད་མཁན་མང་པོ་འདུག་བ། ཁོ་ཚོ་ག་རེ་བྱས་པ་རེད། ཁོ་ཚོ་ཉེས་པ་ག་རེ་བསགས་པ་རེད། ཁོ་ཚོ་ད་ལྟ་བར་དུ་མི་མ་ཆགས་པ་དེ་ག་རེ་བྱས་པ་རེད། མི་ཆགས་ཟིན་པའི་དེ་ཚོའི་ལུས་སེམས་ཀྱི་གྲུབ་ཆ་དེ་དང་ད་ལྟ་ཡང་མི་མ་ཆགས་པའི་སྤྲེའུ་དེ་ཚོའི་ལུས་སེམས་ཀྱི་གྲུབ་ཆ་གཉིས་པོ་དེ་ལ་ཁྱད་པར་ག་རེ་ཡོད་རེད། ད་ཁོ་ཚོ་ག་རེ་བྱས་ནས་ད་ཡང་ཁོ་ཚོ་ནམ་ཞིག་ཅིག་ལ་ཆགས་ཡ་རེད་པས། ཡང་དེ་ནང་ལ་ཆགས་ཐུབ་པ་དང་མ་ཐུབ་པའི་ཁྱད་པར་ག་འདྲས་ཡོད་རེད། དེ་ཚོ་ང་ཚོས་བརྟག་དཔྱད་བྱས་ཡོད་མ་རེད་ཟེར་གྱི་འདུག་བྱས་ཙང་ད་ཤེས་པ་རེད་པས་ཟེར་ན་ཤེས་པ་མ་རེད། ཆ་བཞག་པ་རེད་པས་ཟེར་ན་ཆ་བཞག་པ་ད་ག་རང་ཡིན་ཟེར་ཁས་ལེན་གྱི་ཡོད་རེད། བྱས་ཙང་जाना और मानना དེ་གཉིས་ཀྱི་དབྱེ་བ་དེ་གསལ་པོ་ཅིག་མ་ཆོད་པ་ཡིན་ན་རིག་པའི་རྒན་པ་ཆགས་ཡ་ཞེ་དྲག་ཁག་པོ་རེད། གཞན་ལ་སློབ་སྟོན་བྱེད་ཡག་གི་རིགས་དེ་བྱས་ཏེ་རང་གིས་དེབ་ནས་ཀློག་པ་ཙམ་དང་དགེ་རྒན་ནས་ཐོས་པ་ཙམ་མ་ཡིན་པ་སོ་སོས་ཞིབ་འཇུག་བྱས་ནས་ང་ཚོ་ནང་པའི་མཚན་ཉིད་ཀྱི་གཞུང་གི་སྐད་ཆ་ཞིག་དང་རང་བཞིན་བྱས་པ་ཡིན་ན་ཐོས་བྱུང་གི་ཤེས་རབ་དེ་རང་གི་ཤེས་རབ་མ་རེད་ཟེར་ལབ་ཀྱི་རེད། གཡར་བའི་ཤེས་རབ་རེད། ཐོས་པ་ཙམ་ལས་བྱུང་བའི་བློ་དེ་མི་གཞན་པ་ཞིག་ནས་གཡར་བཞག་པ་རེད་མ་གཏོགས། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་དེ་ཆོས་ཀྱི་སྐད་ཆ་རྐྱང་རྐྱང་གང་མ་རེད། ཆོས་ལ་ད་རང་རེད་དེ། གང་ལྟར་ཆོས་མེད་ཀྱི་གང་ཟག་ཅིག་གིས་རིག་པའི་གནས་ཅིག་ལ་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན་ཡང་། ཐོས་པ་དེ་བསམ་བྱུང་གི་དཔྱད་པ་བྱས་ནས་རང་གི་ངེས་པ་རྙེད་པ་བྱུང་ན་ཨ་ནི་གཞི་ནས་ཤེས་པ་རེད་མ་གཏོགས། གཞན་གྱིས་ལབ་པ་ལ་ཆ་བཞག་པ་དེ་ཆ་བཞག་པ་རེད་མ་གཏོགས་ཤེས་ཡོད་མ་རེད་པ། དེ་འདྲ་ཡིན་ཙང་དགེ་རྒན་གྱི་ཁྱད་ཆོས་ངོ་མ་རབ་དེ་སོ་སོའི་ཕར་ག་རེ་ལབ་ཡ་ཡིན་པ་དེ་ཤེས་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད།